སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་ཤོག་རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན། ད་ནམ་རྒྱུན་ག་དུས་ཡིན་ནའི་ད་འདི་གཞུང་ནང་དྲངས་དྲངས་པ་རེད། ད་གཙོ་བོ་རང་གི་སེམས་ནི་ཡོངས་སུ་འདུལ། སེམས་འདུལ་དགོས་རེད་ད། སེམས་ཟེར་གྱི་འདུག་བ། ང་རང་ཚོ་ཐོག་མ་མེད་པ་ནས་ཅིག་ད་འདུག་སྐྱེ་བ་ཅིག་བླངས་ནས་མར་ཡོང་བསྡད་དགོས་རེད། ད་ནམ་མཁའ་སངས་རྒྱས་པའི་སེམས་ཁམས་ཞུགས་ནས་ད་སེམས་ཀྱི་རྒྱུན་ཟེར་མཁན་ཅིག་མར་ཡོང་བསྡད་ཅིག་གསུང་གི་ཡོད་རེད་ལ། ཨ་ནི་སེམས་ཁམས་རིག་པའི་ཐོག་ནས་དཔེ་མི་སྲིད་པའི་ད་ཕྱུག་པོ་རེད། ད་གཞན་མའི་གི་ཡང་ལྟ་གྲུབ་གཞན་མའི་ཁས་ལེན་གྱི་འདུག་ཟེར་ཅིག་ཚེ་འདི་གི་ཅིག་རྣམ་ཤེས་ཙམ་ཡང་མ་གཏོགས་ཅིག་སྐྱེ་བ་ཕྱི་མ་ཟེར་མཁན་དེ་དེ་འདྲའི་མ་ཤེས་མཁན་རིགས་ཅིག་ཡོད་རེད། ད་ང་རང་ཚོ་གི་ཐོག་མ་མེད་པ་ནས་སེམས་ཟེར་མཁན་ཅིག་མར་བརྒྱུད་ནས་ཡོང་བསྡད་ཡ་དེ་འདྲའི་སེམས་དེ་ཨ་ནི་ཅིག་ཚེ་འདི་ལ་བདེ་སྐྱིད། མི་ཚེ་འདི་གི་བདེ་སྐྱིད་སྒྲུབ་ཐུབ་དགོས་ན་ཨ་ནི་སེམས་དེ་དུལ་དགོས་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡང་དེ་འདྲའི་གི་སེམས་ཆགས་སྡང་དབང་དུ་སོང་བའི་སེམས་མ་སྐྱིད་པ་དང་སེམས་འཁྲུགས་པ་དང་དེ་འདྲའི་རིགས་དེ་ཕར་བསྡུས་ནས་ཨ་ནི་སེམས་ཞི་བ། སེམས་འཇམ་པོ། དེ་འདྲའི་ཅིག་གནང་དགོས་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། རྒྱ་གར་གྱི་མཁས་གྲུབ་བསམ་གྱིས་མི་ཁྱབ་པ་འདི་འདྲ་དེ་ག་ནང་བཞིན་གྱི་རྒྱ་གར་རྒྱ་ནག་ང་རང་ཚོ་ད་ཅིག་ཨེ་ཤེ་ཡ་གི་ནང་པའི་མཁས་པ་མང་པོ་ཞིག་འདི་འདྲས་གསུངས་བསྡད་ཀྱི་ཡོད་རེད་ཟེར་བ། དེ་འདྲས་ཀྱི་སེམས་འདུལ་ཐབས། སེམས་མ་སྐྱིད་པ། སེམས་འཁྲུགས་བསྡད་དེ་ཕྱིའི་གི་ཅིག་ཕྱི་ལོགས་ནས་ཡོང་དགོས་ཟེར་ན། ད་དེ་ང་ཚོ་ག་ཚོད་ཀྱི་ཅིག་ཞིབ་འཇུག་བྱས་ནས་ཀྱི་སོ་སོ་ངོས་ནས་ཀྱི་ད་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་སེམས་དེ་འདྲའི་ཅིག་མ་སྐྱིད་པ་དེ་མ་ཤེས་ཡོང་བསྡད་མ་གཏོགས་ཕྱིའི་དངོས་པོའི་ཐོག་ནས་ད་ཕལ་ཆེར་ད་ཏོག་ཙམ་ཡོང་སྲིད་ཀྱི་ཟེར་བ་རྐྱེན། ད་གཙོ་བོ་འགྲོ་ནང་སོ་སོ་གི་བསམ་བློ་བཏང་སྟངས་མ་འགྲིག་པའི་རྐྱེན་གྱིས་ཨ་ནི་ང་རང་ཚོ་ཚེ་འདི་ལ་ད་ཅིག་བདེ་སྡུག་མང་པོ་ཅིག་དཀའ་ངལ་མང་པོ་ཅིག་ཡོང་བསྡད་དེ་ད་གཙོ་བོ་སོ་སོ་བསམ་བློ་བཏང་སྟངས་དེ་ནོར་བའི་རྐྱེན་གྱིས་ཡོང་བསྡད་ཀྱི་ཡོད་རེད་ཟེར་བ། དེ་འདྲས་ཀྱི་སེམས་འདུལ་ཐབས་ཐབས་ལམ་དེ་འདུག་ལྟ་བ་ཡིན་ན། ད་ང་རང་ཚོ་གི་ཅིག་བསམ་བློའི་སྟེང་ན་ཡོད་དེ་རེད་ཟེར་བ། ད་དེ་འདྲས་ཀྱི་ཐབས་ལམ་དེ་ག་རེ་ཟེར་ན་ཨ་ནི་ལམ་རིམ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་ནས་གསུངས་པའི་ད་སྒོམ་ཉམས་ལེན་ཟེར་གྱི་འདུག་བ། སེམས་འདུལ་ཐབས་ཀྱི་སྒོམ་ཉམས་ལེན། ད་དེ་འདྲས་ཀྱི་སྐབས་ནས་སེམས་འདུལ་ཐབས་མ་གཏོགས་ཅིག་ཨ་ནི་ཅིག་ལག་པས་ཀྱིས་བྲིས་ནས་སེམས་འདུལ་ཡ་ཅིག་དང་ཁ་ནས་བཤད་ནས་ཨ་ནི་སེམས་འདུལ་ཡ། ཨ་ནི་ཡར་མར་རྒྱུགས་བསྡད་ནས་སེམས་འདུལ་ཡ། ད་དེ་འདྲས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་མ་རེད། སོ་སོ་གི་ཉམས་མྱོང་ཐོག་ནས་བཤད་ན་ཡང་ད་དེ་འདྲས་བྱས་ནས་སེམས་འདུལ་ཡ་ཁག་པོ་རེད། ད་སེམས་འདུལ་ཐབས་དེ་ལ་ཨ་ནི་ཅིག་ཐོས་བསམ་སྒོམ་ཐོས་བསམ། བསམ་པའི་དོན་དེ་ཉིད་ལ་ཕར་དམིགས་ནས་དང་པོ་ཐོས་བྱས། ཐོས་པའི་དོན་དེ་ལ་ཨ་ནི་དཔྱད་པ་བྱས་ནས་བསམ་བྱུང་སྐྱེས། བསམ་བྱུང་གི་དེ་འདྲའི་དོན་དེ་ལ་ཨ་ནི་དམིགས་ནས་ད་ཅིག་སྒོམ་ཟེར་མཁན་ཏིང་ངེ་འཛིན་ཟེར་མཁན་ཞི་གནས་ཟེར་མཁན་དེ་དེ་འདྲའི་སྒོམ་སྒྲུབ་བྱས་ནས་རྒྱུན་མཐུད་ནས་དེ་འདྲའི་བསྐྱངས་པ་ཡིན་ན་ཨ་ནི་སོ་སོ་གི་ཅིག་ཉིན་རེ་གི་འཚོ་བའི་ནང་ལ་ཡང་སེམས་མ་སྐྱིད་བྱུང་ན་ཡང་གནས་སྐབས་བྱུང་ན་ཡང་ཡང་ཕར་ཡལ་འགྲོ་ཡ། ཨ་ནི་ཅིག་མ་འོངས་པ་ལ་བྱུང་ཡ་ཡང་དེ་འདྲའི་གི་རྐྱེན་པས་འགག་ཡ། མུ་མཐུད་ནས་རྒྱུན་བསྐྱངས་པ་ཡིན་ན་ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་རྒྱུ་འགྲོ་ཡ། དེ་འདྲའི་ཅིག་ཡོང་གི་རེད་ཟེར་བ། དེ་ནས་ཀྱི་ད་ང་རང་ཚོ་ཅིག་ཨ་ནི་ཅིག་བསམ་གཏན་ཕར་ཕྱིན་ཉམས་ལེན་ཟེར་མཁན་གཙོ་བོ་དེ་ད་ཡ་གི་སྒང་ལ་ཨ་ནི་བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་ནས་ཨ་ནི་ཅིག་ཕར་ཕྱིན་དྲུག་གི་ཉམས་ལེན་རྒྱལ་སྲས་སྤྱོད་པ་བསླབ་དགོས་རེད། ད་དེ་ནས་ཀྱི་མ་གཞལ་མེད་ཁང་ཚར་ནས་དེ་ནས་བསམ་གཏན་ཕར་ཕྱིན་ཉམས་ལེན་ཟེར་བ། ད་བསམ་གཏན་ཕར་ཕྱིན་ཉམས་ལེན་དེ་ལ་གཙོ་བོ་མི་ཨ་ནི་ཞི་གནས་དང་ཞི་གནས་རེད། ཨ་ནི་དེ་ནས་ཀྱི་ཤེས་རབ་ཕར་ཕྱིན་ཉམས་ལེན་དེ་གཙོ་བོ་ལྷག་མཐོང་བྱས་ནས་འདུག་ཟེར་ཅིག་ད་འདི་གཉིས་མེད་ན་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་ཤིན་ཏུ་ཁག་པོ་རེད་ཟེར་བ། བྱང་ཆུབ་སེམས་ཡོད་ན་ཡང་ཨ་ནི་ཅིག་ཞི་གནས་བསམ་གཏན་ཕར་ཕྱིན་དང་ཉམས་བསམ་གཏན་ཕར་ཕྱིན་ཉམས་ལེན་དང་ཨ་ནི་ཤེས་རབ་ཕར་ཕྱིན་ཉམས་ལེན་མཐར་ཐུག་ན་ཨ་ནི་ཞི་གནས་དང་ལྷག་མཐོང་གི་ཉམས་ལེན་ཟེར་མཁན་ཅིག་མེད་པ་ཡིན་ན་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ ཁག་པོ་རེད། ཐ་ན་ཉན་རང་གི་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ཡང་ཁག་པོ་རེད་ཟེར་བ། དབྱེ་བ་ཡིན་ན་བྱང་ཆུབ་སེམས་ཡོད་པ་ཅིག་ལ་བྱང་ཆུབ་སེམས་རྒྱུད་ལ་སྐྱེས། ཨ་ནི་ཞི་གནས་དང་ལྷག་མཐོང་དེ་འདྲ་མེད་ན། རྩ་བའི་གི་ད་ཅིག་ཐབས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་གི་ཕར་ཤེས་སྒྲིབ་ལ་གནོད་མ་ཐུབ་པ་ཡིན་ཙང་ཨ་ནི་བྱང་ཆུབ་སེམས་ཤུགས་ཆེན་པོ་ག་དུས་རྒྱུད་ལ་ལྡན་ན་ཡང་ཁོ་ད་ཅིག་འཁོར་བ་ལ་གནས་ཏེ་ཞི་བ། འཁོར་བ་ལ་གནས་ཏེ་ཡོང་གི་རེད་ཟེར་བ། དེ་ག་ནང་བཞིན་གྱི་ཡང་ཅིག་བདག་མེད་པ་སྟོང་ཉིད་རྟོགས་པའི་གང་ཟག་བདག་མེད་ལ་རྟོགས་པའི་ཤེས་རབ་དང་ཞི་གནས་ལྷག་མཐོང་ཡོད་པ་བྱས། ཨ་ནི་བྱང་ཆུབ་སེམས་མེད་པ་ཡིན་ན། ཨ་ནི་དེ་འདྲའི་གི་ཅིག་ཞི་ལྷག་གཉིས་ལ་བརྟེན་ནས་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་དགོས་རེད། ཡིན་ནའི་གི་ཞི་བ་ལ་གནས་པ་མ་གཏོགས་ཅིག་ཞི་བ་རྐྱང་པ་ལ་གནས་པ་མ་གཏོགས་ཅིག་ཡ་གི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ལ་ཞེ་དྲག་ཁག་པོ་རེད། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་ཞི་ལྷག་གཉིས་ཟུང་དུ་འབྲེལ། ཨ་ནི་དེ་འདྲའི་གི་ལ་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་རྒྱབ་རྟེན་བྱས་ནས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་དེ་འདྲའི་ཅིག་ད་གཞུང་གི་འགྲོ་སྟངས་དེ་འདྲ་རེད་ཟེར་བ། དེ་ཡིན་པ་ཡིན་ཙང་ད་ཁ་སང་ཞི་གནས་སྒོམ་ཚུལ། ད་ལྟ་ང་རང་ཚོ་རྒྱུད་ལ་ཞི་གནས་སྒོམ་དགོས་ཡོད་ཟེར་བ། ཞི་གནས་ཀྱི་ཉམས་ལེན། ཞི་གནས་ཀྱི་ཉམས་ལེན་བྱེད་པ་ལ་ཞི་གནས་རྒྱུད་ལ་སྐྱེ་དགོས་ཡ་ཡོད་མ་རེད་ཟེར་བ། དཔེར་ན། སྦྱིན་པའི་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་པ་ལ་ཨ་ནི་སྦྱིན་པའི་ཕར་ཕྱིན་རྒྱུད་ལ་སྐྱེ་དགོས་ཡོད་མ་རེད། སྦྱིན་པའི་ཕར་ཕྱིན་བསམ་གཏན་ཕར་ཕྱིན་ཟེར་མཁན་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་རེད། བསམ་གཏན་ཕར་ཕྱིན་གྱི་ཉམས་ལེན་དེ་ད་ལྟ་ང་ཚོ་བྱེད་དགོས་ཟེར་བ། དེ་འདྲ་ཡིན་པ་ད་ང་ཚོ་ཞི་གནས། ཞི་གནས་སྒོམ་པ་ལ་ནི་ཞི་གནས་ཀྱི་སྒོམ་ཡག་གི་སྔོན་ལ་སྔོན་འགྲོ། ད་དེ་འདྲའི་མང་པོ་ཅིག་ད་ལྟ་གཞུང་ནས་གསུངས་པ་ནང་བཞིན་འགྲོ་དགོས་རེད་ཟེར་བ། ད་ཞི་གནས། ཞི་གནས་གཅིག་པོ་ཐོབ་པ་ཙམ་གྱིས་ཕན་གྱི་རེད་ཟེར་ན་དེ་ཡང་ཕན་གྱི་མ་རེད། ལྷག་མཐོང་ཐོབ་པ་རེད་ཟེར་བ། ཞི་གནས་དང་ལྷག་མཐོང་གཉིས་ཀ་མ་ཐོབ་ན། ཨ་ནི་སྐྱོན་ཆེན་པོ་ཡོད། ད་ལྟ་སངས་རྒྱས་གོ་འཕང་གྲུབ་ཐུབ་ཡོད་མ་རེད། གསང་སྔགས་ལུགས་ལ་ཡིན་ན་རེད། ཨ་ནི་མདོ་ཕྱོགས་ལ་ཡིན་ན་ཡང་ཞི་གནས་དང་ལྷག་མཐོང་གཉིས་ཀ་གྲུབ་དགོས་ཏེ། ཨ་ནི་ལམ་རིམ་ཆེན་མོའི་སྐབས་སུ། བཞི་པ་ཞི་ལྷག་གཉིས་ཀ་སྒོམ་དགོས་རྒྱུ་མཚན་ནི་ཅི་ཞིག་ཞེ་ན། ལྷག་མཐོང་རེ་རེ་བས་མི་ཆོག་གཉིས་ཀ་སྒོམ་དགོས་ཏེ། གཉིས་ཀ་སྒོམ་དགོས་རེད་གསུངས་འདུག་ད་དེ་ག་ནང་བཞིན་གྱི་བདག་མེད་རྟོགས་པའི་ཡང་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པུ་གིས་ཨ་ནི་ཡང་ཕན་དགོས་རེད་ཟེར་ན་ཕན་དགོས་ཡོད་མ་རེད་ཟེར་བ། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་ཡང་ཨ་ནི་ཁོ་ཡུལ་ལ་གཡོ་འགྲོ་བ་ཟེར་ཡང་ཤེས་པ་དེ། སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ན་ཡང་ཡུལ་ལ་གཡོ་ཞིང་ནི། ད་སྟོང་པ་ཉིད་ལ་དམིགས་པའི་ཞི་གནས་བྱས། ཞི་གནས་དམིགས་པ་དེའི་ངང་ནས་ཨ་ནི་ཅེས་སྟོང་ཉིད་ལ་དཔྱད་པ་བྱེད་པ་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཀ་ཨ་ནི་ཞི་ལྷག་ཟུང་དུ་འབྲེལ་བ་ཡིན་ན། ཨ་ནི་ནུས་པ་ཆེན་པོ་ཐོན་པ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ལག་རྗེས་ཆེན་པོ་བཞག་ཡག་འགྱུར་འགྲོ་ཡག་དེ་འདྲ་ཡོང་གི་རེད་ཟེར་བ། བྱས་ཙང་། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་ཞི་ལྷག་གཉིས་ཀ་ཟུང་དུ་འབྲེལ་དགོས་ཡ། ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ཨ་ནི་ཞི་ལྷག་དེ་འདྲས་ཀྱི་ད་ཅིག་ཤུགས་ཆེན་པོ་འདི་འདྲས་ཟུང་དུ་འབྲེལ་དགོས་མ་རེད་ད་ལྟ་དེ། དེའི་ཕྱིར་འཕགས་པ་ཡོངས་སུ་ཤེས་པའི་མྱ་ངན་ལས་འདས་པའི་མདོའི་སྐབས་སུ་ཨ་འདི་ཉན་ཐོས་རྣམས་ཀྱིས་ནི་དེ་བཞིན་གཤེགས་པའི་རིགས། དེ་བཞིན་གཤེགས་པ་སངས་རྒྱས་གོ་འཕང་ཐོབ་ཡག་གི་ཨ་ནི་འབད་རྩོལ་བྱེད་ཀྱི་མ་རེད། མི་བྱེད་པའི་གང་ཡིན་ཟེར་ན་ཁོ་ཚོ་ཏིང་ངེ་འཛིན་ཤུགས་ཆེན་པོ་ཡོད་རེད། དཔེར་ན་ཞི་གནས་ཤུགས་ཆེན་མོ། ཨ་ནི་ཤེས་རབ་ཤུགས་ཆུང་ཆུང་། སྤྱིར་བཏང་ཁོ་རང་གི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཞིག་ཡོད་དུ་ཡོད་རེད། ཡིན་ནའི་ཉན་རང་དེ་ཚོ་གིས་ཨ་ནི་སྟོང་ཉིད་དེ་ཅིག་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཀྱི་ཕར་ཅིག་བཙལ་ནས་ཨ་ནི་སྟོང་ཉིད་རྟོགས་ཀྱི་རེད་ཟེར་ན་འདི་རྟོགས་ཀྱི་མ་རེད་ཟེར་བ། ད་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཞི་གནས་ཤེས་རབ་ཤུགས་ཆེན་མོ། སྟོང་པ་ཉིད་ལ་ཕར་དཔྱད་པ་བྱས་ནས་ཨ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཅིག་རིགས་པ་མང་པོ་ཅིག་བསམ་བློ་བཏང་ནས་སྟོང་ཉིད་རྟོགས་ཡོང་དུས་སྒང་ལ་ཨ་ནི་ཤེས་རབ་ཆེན་པོ་དང་དེ་འདྲའི་རྐྱེན་པས་ཡོང་གི་རེད་ཟེར་བ། ད་དེ་ནས་ཀྱི་ཨ་ནི་ཞི་གནས་དང་ལྷག་མཐོང་ཟེར་མཁན་དེ་གལ་ཆེན་པོ་ཡིན་ན། ཨ་ནི་ང་ཚོའི་རྒྱུད་ལ་སྐྱེ་དུས་སྒང་ལ་སུ་ངེས་ལ་སྐྱེ་དགོས་རེད་ཟེར་བ། ཨ་ནི་ཁ་ཤས་ཀྱིས་ཞི་གནས་སྒོམ། ལྷག་མཐོང་རྒྱུད་ལ་མ་སྐྱེ་མཁན། ལྷག་མཐོང་སྒོམ་ཞི་གནས་རྒྱུད་དེ་འདྲས་ཅིག་ཡོད་རེད་པས་ཟེར་ན། ད་འདི་ཨ་ནི་ཞི་ལྷག་གཉིས་དེ་ད་རྒྱུ་འབྲས་མ་སོང་ནས་ངེས་པ་རེད་ཟེར་བ། སྔོན་ལ་ཞི་གནས་སྒོམ་ཞི་གནས་རྒྱུད་ལ་སྐྱེ། ཨ་ནི་དེ་ལ་བརྟེན་ནས་ལྷག་མཐོང་སྐྱེ་བ་དེ་ད་གཞུང་ནས་ཀྱི་གསལ་པོ་ཡོད་རེད། ད་ལྟ་སྤྱོད་འཇུག་སྐབས་སུ་ག་རེ། ཞི་གནས་རབ་དང་ལྡན་པའི་ལྷག་མཐོང་གིས་ཟེར་བ་ཞི་བ་ལྷས། ཨ་ནི་ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས་དང་པོ་ཞི་གནས་བཙལ་བྱ། དང་པོ་ཞི་གནས་དེ་ཨ་ནི་རྒྱུད་ལ་ལྡན། ཨ་ནི་དེ་ནས་ཀྱི་ཨ་ནི་ཞི་གནས་ཀྱི་དམིགས་པའི་ངང་ནས་སྟོང་པ་ཉིད་ལ་རྣམ་པར་དཔྱད་ནས། ཨ་ནི་དེ་འདྲས་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ད་ལྷག་མཐོང་ཟེར་ན་དེ་འདྲས་དེ་གིས་ཨ་ནི་དེ་ བདེན་འཛིན་བག་ཆགས་དང་བཅས་པ་འཇོམས་པར་བྱེད་ཀྱི་རེད། དེ་འདྲ་ཡིན་ཙང་དང་པོ་ཞི་གནས་སྐྱེ་དགོས་རེད། འོ་དེ་གསུངས་ན། ལགས་སོ། དེ་འདྲ་ཡིན་ན་ཞི་གནས་ལྷག་མཐོང་ཐོབ་པ་ཞི་གནས་ཐོབ་པ་སྔོན་དུ་འགྲོ་དགོས་ཀྱི་ཡོད་ན། ཨ་ནི་ཡང་གཞུང་ཁ་ཤས་ནང་ལ་ཨ་ནི་ཞི་གནས་ལྷག་མཐོང་ལ་བརྟེན་ནས་ཞི་གནས་སྒྲུབ་དགོས་གསུངས་འདུག་ཨ་ཟེར་བ། ད་སྤྱིར་བཏང་དེ་ལྟ་བའི་འདི་མཁྲེགས་པོ་རེད་ཟེར་བ། ད་མཁྲེགས་པོ་ཡིན་ཟེར་གཞུང་བཞག་བཞག་ན་ཨ་ནི་ང་ཚོ་རྒྱུད་ལ་ད་ཅིག་ཡོན་ཏན་དེ་འདྲ་སྐྱེ་ཡ་དེ་ཁག་པོ་རེད་བ་ཟེར། ཅིག་ཨམ་ཅོག་ལ་ཐོས་པ་ཙམ་གྱིས་ཡང་བག་ཆགས་བཞག་གི་རེད་ཟེར་བ། དཔེར་ན། འཕགས་པ་ཐོགས་མེད་ཀྱིས་མཛད་པའི་ཀུན་བཏུས་སྐབས་སུ་དེ། ལ་ལ་ནི་ལྷག་མཐོང་ཐོབ་པ་ཡིན་གྱི་ཞི་གནས་ཐོབ་པ་མ་ཡིན་ཏེ། ལྷག་མཐོང་ལ་བརྟེན་ནས་ཞི་གནས་སྒྲུབ་དགོས་གསུངས་འདུག་ཨ། དེ་འདྲའི་ཅིག་ཡོད་རེད་ཟེར་བ། ད་འདི་སྤྱོད་འཇུག་སྤྱོད་འཇུག་སྐབས་སུ་ཨ་ནི་ཞི་གནས་སྔོན་ལ་ཐོབ་ཨ་ནི་ལྷག་མཐོང་ཐོབ་གསུངས་འདུག་ཨ། ཡང་འཕགས་པ་ཐོགས་མེད་ཀྱི་ཀུན་བཏུས་སྐབས་སུ་ཨ་ནི་ལ་ལ་ནི་ལྷག་མཐོང་ཞི་གནས་ཐོབ་ཀྱི་མ་རེད། ལྷག་མཐོང་ལ་བརྟེན་ནས་ཞི་གནས་སྒྲུབ་དགོས་རེད་དེ་འདྲའི་གི་གསུངས་འདུག་ཨ་ཟེར་བ། འོ་དེ་གནད་འགག་ཡང་མཁྱེན་དགོས་རེད་ཟེར་བ། ད་ད་ལྟ་ཀུན་བཏུས་སྐབས་སུ་ལ་ལ་ནི་ལྷག་མཐོང་ཐོབ་པ་ཡིན་གྱི་ཞི་གནས་ཐོབ་པ་མ་ཡིན་ཟེར་ཡིན་ཏེ། དཔེར་ན། བདེན་བཞི་མངོན་སུམ་དུ་རྟོགས་པའི་ར་ད་བདེན་པ་བཞི་མངོན་སུམ་དུ་རྟོགས་པའི་བསམ་གཏན་དང་པོ་གི་ཉེར་བསྡོགས་ཀྱིས་བསྡུས་པའི་ལྷག་མཐོང་ལ་བརྟེན་ནས། ཨ་ནི་ཅིག་བདེན་བཞི་མངོན་སུམ་དུ་རྟོགས་པའི་བསམ་གཏན་དང་པོའི་དངོས་གཞི་ངོ་བོར་གྱུར་པའི་ཞི་གནས་ཨ་ནི་སྒྲུབ་དགོས་རེད། འོ་དོན་དག་རེད་ཟེར་བ། ཁོ་ཚོ་མདོར་བསྡུས་གསུངས་བཞག་འདི་རེད། ད་གིན་རྒན་ལགས་ཀྱིས་ལུང་བཏང་རྒྱུ་འདི་རེད་པས། ལགས་འོང་དེ་རེད། ད་འདི་རག་གི་མི་འདུག་རྒན་ལགས་འདི་ཡང་ཁྱེད་ཀྱིས་གསུངས་དང་། དཔེར་ན་བསམ་གཏན། ད་ལྟ་ཁ་སང་འོག་ལ་ལྷག་མཐོང་ལ་བརྟེན་ནས་ལྷག་མཐོང་ལ་བརྟེན་ནས་ད་ཉེར་བསྡོགས་སྒྲུབ་དགོས་གསུང་ཡ་དེ་དོན་དག་ག་རེ་ཟེར་ན། བདེན་བཞི་མངོན་སུམ་དུ་རྟོགས་པའི་བསམ་གཏན་དང་པོའི་ཉེར་བསྡོགས་ཀྱིས་བསྡུས་པའི་ལྷག་མཐོང་ལ་བརྟེན་ནས་སོ། ལྷག་མཐོང་ལ་བརྟེན་ནས། ཨ་ནི་བདེན་བཞི་མངོན་སུམ་དུ་རྟོགས་པའི་བསམ་གཏན་དང་པོའི་དངོས་གཞི་ངོ་བོར་གྱུར་པའི་ཞི་གནས་སྒྲུབ་དགོས་རེད། ད་གང་ཅི་བདེན་བཞི་མངོན་སུམ་དུ་རྟོགས་པའི་བསམ་གཏན་དང་པོའི་དངོས་གཞི་ངོ་བོར་གྱུར་པའི་ཞི་གནས་དེ། ཨ་ནི་བདེན་བཞི་མངོན་སུམ་དུ་རྟོགས་པའི་བསམ་གཏན་དང་པོའི་ཉེར་བསྡོགས་ཀྱི་ལྷག་མཐོང་ལ་བརྟེན་ནས་དེ་འདྲ་སྒྲུབ་དགོས་ཡ་ཡོད་རེད་ཟེར་བ། དེ་འདྲ་སྒྲུབ་དགོས་ཡ་ཡོང་ཙང་འདི་རེད་ཟེར་བ། Okay. Okay. ད་དེ་ནས་ཀྱི་ལྷག་མཐོང་དང་ཞི་གནས་གཉིས་ཀ་དགོས་པའི་རྒྱུ་མཚན། ཨ་ནི་ལྷག་མཐོང་དང་ཞི་གནས་གཉིས་ཀྱི་གོ་རིམ། ད་དེ་ནས་ཀྱི་སོ་སོར་བསླབ་ཚུལ་ཟེར་བ། སོ་སོར་བསླབ་ཚུལ་དང་དང་པོ་ལ་གསུམ། ཞི་གནས་ཀྱི་ཚོགས་བསྟེན་པ། ཞི་གནས་སྒོམ་དགོས་ཀྱི་ཡོད་ན། ཨ་ནི་ཞི་གནས་ཀྱི་སྒོམ་པའི་སྔོན་དུ་ཨ་ནི་ཆ་རྐྱེན་ག་རེ་ག་རེ་དགོས་རེད་ཟེར་བ། ཞི་གནས་སྒོམ་པའི་ཚོགས་བསྟེན་པ། དེ་ལ་ཡང་ཞི་གནས་སྒོམ་པའི་ཚུལ་བྱས། སྒོམ་པའི་ཞི་གནས་གྲུབ་པའི་ཚད། ཞི་གནས་སྒོམ་ནས་ཞི་གནས་ག་འདྲས་གྲུབ་དགོས་རེད། ཨ་ནི། འོ་དེ་གསུམ་འདི་གསུངས་འདུག་ལོ། ད་དེ་ནས་གང་ག་འགྲོ་དུས་གསུམ་གོ་དེ་ག་ཟེར་བ། ད་ད་ལྟ་གི་མདོ་སྡེ་རྒྱན་སྐབས་སུ་དེ། ད་ཞི་གནས་ཀྱི་ཚོགས་བསྟེན་པ། ཞི་གནས་སྒོམ་ཡས་རྣལ་འབྱོར་པ་དེ་ལ་ཨ་ནི་ཁྱད་ཆོས། ད་དེ་ཞི་གནས་སྒོམ་པ་ལ་ཨ་ནི་སྒོམ་ས་གི་ད་ཁོ་ལ་ཅིག་ཆ་རྐྱེན་ག་རེ་ག་རེ་ཚང་དགོས་རེད་ཟེར་ན། མདོ་སྡེ་རྒྱན་སྐབས་སུ་བློ་ལྡན་རབ་ཏུ་སྒྲུབ་པའི་ཡུལ་ལ། བློ་ལྡན་ཟེར་ནས་རྣལ་འབྱོར་པ་བྱས། གང་དུ་སྒྲུབ་པའི་ཡུལ་དེ་ལ་ཨ་ནི་ག་རེ་ལེགས་པར་རྙེད་པ་བྱས། ཨ་ནི་གནས་བཟང་བ་བྱས། ས་བཟང་བ། གྲོགས་དང་ལྡན་པ། ཨ་ནི་རྣལ་འབྱོར་པའི་ཡོན་ཏན་དང་ད་ཁྱད་ཆོས་ལྔ། དེ་འདྲའི་ལྡན་དགོས་གསུངས་ཤག་ད་འདི་མདོར་བསྡུས་མདོར་བསྡུས་གསུངས་བཞག་ན་རོ། ད་དེ་གནས་བཟང་བ་ཞིག་ཡིན་རོ། སྤྱིར་བཏང་དངོས་གནས་བྱས་ན་ད་ཞི་གནས་གཞུང་དང་མཐུན་པའི་ཞི་གནས་དེ་འདྲའི་སྒོམ་ཡས་ཡོད་པ་ཡིན་ན། ཨ་ནི་གནས་དེ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་དེ་འདྲའི་ཅིག་བྱིན་གྱིས་བརླབས་པ། དེ་འདྲའི་ཕེབས་མྱོང་མྱོང་ཡོད་པ། དེ་འདྲའི་འདྲ་བོ་ཅིག་ལ་ཞི་གནས་སྒོམ་པ་ཡིན་ན། ཨ་ནི་སོ་སོ་ལ་ཅིག་བྱིན་རླབས། ལྟ་ཞིག་དེ་སྐོར་བྱིན་གྱིས་བརླབས་པ་ཡིན་ཙང་སོ་སོའི་རྒྱུད་ལ་ཨ་ནི་ཅིག་ཞི་གནས་མྱུར་དུ་འགྲུབ་ཡ་དང་དེ་འདྲའི་གི་ད་ཁྱད་པར་མང་པོ་ཅིག་གསུངས་འདུག་བ་ཟེར་བ། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ལ་གཟིགས་དང་ཟེར་བ་རེད་བ། ད་ང་རང་ཚོ་ཞི་གནས་དང་ཆོས་བྱེད་པའི་སྐབས་ལ་དཔེ་མི་སྲིད་གྲ་རྒྱས་པོ་ཅིག་མཐུན་རྐྱེན་མང་པོ་ཅིག་འཛོམས་དགོས་འདུག་བ་ཟེར་བ། སངས་རྒྱས་བཅོམ་ལྡན་འདས་མ་ཐོག་མ་མ་སྐྱེས་པའི་ཚེ་ན་ཨ་ནི་ཕྱི་ལོགས་ལ་མ་ཤིང་སྡོང་འོག་ལ་སྐྱེ་ཡ། དེ་ག་ནང་བཞིན་ལོ་དྲུག་དཀའ་བ་སྤྱད་པའི་སྐབས་ལ་ཡང་ཨ་ནི་ཕྱི་ལོགས་ལ་མ་ཅིག་ས་དོང་བྲུས་ནས་སྒོམ་སྒྲུབ་གནང་ཡ། མངོན་པར་རྫོགས་པ་སངས་རྒྱས་དེ་ཡང་ཨ་ནི་ཕྱི་ལོགས་ཀྱི་ཤིང་སྡོང་དེ་འདྲའི་གི་ཅིག་འོག་ལ་དེ་འདྲའི་གི་ཅིག་རྟོགས་པ་རྙེད་ཡ། དེ་འདྲའི་བྱུང་འདུག་བ། ད་དེ་ཚོ་གཙོ་བོ་མི་སྤྱིར་བཏང་ནི་མ་འོངས་པ་ལ་གདུལ་བྱ་ལ་ད་དེ་འདྲའི་གི་འདོད་ཆུང་ཆོག་ཤེས་ བསྟེན་ཡག་གི་ད་ཐབས་འདྲ་བོ་ཞིག་གསུངས་པ་ཡིན་ཟེར་ཟེར་བ། ད་ང་རང་ཚོ་ནམ་རྒྱུན་འདོད་པ་ཆེ་བ། ཆོག་མི་ཤེས་ཡོང་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཁོང་གི་འདོད་ཆུང་ཆོག་ཤེས་བསྟེན་ནས་ཐ་ན་གདན་འདི་ཚོ་ཡང་རྩྭ་བཏིང་ནས་དེ་འདྲའི་དེ་ལ་སངས་རྒྱས་གོ་འཕང་ཐོབ་ཡ་དང་། དེ་ག་ནང་བཞིན་གྱི་རྒྱ་གར་གྱི་གྲུབ་ཆེན་བསམ་གྱིས་མི་ཁྱབ་པ་དེ་འདྲ་ད་ལྟ་བམ་བྷེ་ལ་གྲུབ་ཆེན་80་ཟེར་མཁན་འདུག་ཨ། ཤིང་ནགས་དཀྱིལ་ལ་གནས། དཔེ་མི་སྲིད་པའི་ད་འདི་ཚོ་ལ་དེང་སང་ཅིག་མཇལ་ཁ་འགྲོ་ཡ་ན་བྱིན་རླབས་ཆེན་པོ་འདུག་ཨ། འདི་ཚོ་ད་དེ་འདྲའི་ཅིག་གི་སྐུ་ཡོད་མ་བྲག་ཕུག་ནང་ལ་དེ་འདྲའི་བཞུགས་ཡ་གི། ད་འདི་ཚོ་ང་རང་ཚོ་གི་ད་ཅིག་མིག་དཔེ་ལྟ་ས་བསམ་གྱིས་མི་ཁྱབ། ད་ང་རང་ཚོ་སྒོམ་འགྲོ་ཉམས་ལེན་རྒྱབ་པ་ལ་དེ་ཞེ་པོ་ཅིག་གྲ་རྒྱས་པོ་དགོས་ཀྱི་འདུག་ཨ་ཟེར་བ། ད་དེ་དངོས་གནས་བྱས་ན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་འདི་འདྲ་གནང་ཡ་དེ་གལ་ཆེན་པོ་རེད་ཟེར་བ། དེ་ནས་ཀྱི་ད་ཞི་གནས་སྒོམ་པའི་དངོས་དེ་ལ་ཨ་ནི་སྦྱོར་བ་དང་དངོས་གཞི་གཉིས་ད་འདི་ལབ་རྒྱུ་ན་ཞི་རོ། ད་སྦྱོར་བ་དེ་ལ་ཨ་ནི་ཅིག་རྣམ་གྲངས་ཀྱི་ཆོས་བདུན་ལྡན་ད་དེ་ཚོ་མོས་པ་བྱས་ཁ་སང་ཞུས་ས་རེད། ད་དངོས་གཞི་སྐབས་ལ་ཞི་གནས་དངོས་གཞི་སྒོམ་པའི་སྐབས་ལ་ད་ཞི་གནས་ཟེར་མཁན་ཅིག་ཏིང་ངེ་འཛིན། ཨ་ནི་དམིགས་པ་ལ་སེམས་རྩེ་གཅིག་ཏུ་ཕར་གནས་མཁན། རྩེ་གཅིག་པ་ཟེར་མཁན་དེ་གིས་ག་རེ་བྱེད་དགོས་ཟེར་ན། ཨ་ནི་དམིགས་པ་གཉིས་པ་ཅིག་མེད་པ། ཁོའི་དམིགས་པ་དེ་ལ་དམིགས་པ་གཅིག་མ་གཏོགས་མེད་པ། དམིགས་པ་གཉིས་གསུམ་དེ་འདྲ་ལ་མ་དམིགས་པ་ཡིན་ཙང་ཨ་ནི་ཞི་གནས་རྩེ་གཅིག་པ་ཟེར་བ། ད་དེ་འདྲས་ཀྱི་ཞི་གནས་སྒྲུབ་ཡག་གི་དམིགས་པ་དེ་ལ་ད་སོ་སོ་གདོད་མའི་གི་ཐུབ་པའི་དབང་པོ་སངས་རྒྱས་བཅོམ་ལྡན་འདས་སྐུ། ཨ་ནི་སོ་སོ་གི་སྐབས་འདི་གི་ད་ཅིག་ཡི་དམ་སངས་རྒྱས་བྱང་སེམས་སོ་སོ་ག་རེ་བཞག་ན་ཕར་བཞག་ཆོག་ཡ་བྱེད། ཁ་ཤས་ཀྱིས་རྩ་བའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མི་སྐུ་འདྲ་ཅིག་དམིགས་པ་ཡིན་ན་ཨ་ནི་ཅིག་སྐུ་མངོན་སུམ། ཅིག་སྐུ་དངོས་གནས་འདྲ་བའི་ཅིག་དེ་འདྲའི་ཅིག་ལ་དམིགས་ནས་ཨ་ནི་སྐུ་མདོག་གསེར་བཙོ་མ་འདྲ་བོ་ཅིག་རེད་བ། ཡང་ཁ་ཤས་ཀྱིས་འདི་འདྲའི་ཡོང་ཡོད་རེད། མཁྲིས་པ་འདི་འདྲའི་ཅིག་ནད་གཞི་ཡོད་ན་ཨ་ནི་སེར་པོ་ལ་དམིགས་ན་ཡང་སྐྱོན་ཡོད་རེད་ཟེར་མཁན་དང་། ཨ་ནི་ཅིག་རླུང་གི་ན་ཚ་ཤུགས་ཆེན་པོ་འདི་འདྲའི་ཡོད་ན་ཨ་ནི་ཅིག་མདོག་སྐུ་དམར་པོ་འདི་འདྲའི་དང་དམིགས་པ་འདི་འདྲའི་ཡིན་ན་ཡང་ཁོ་སྐྱོན་ཡོད་རེད་ཟེར་བ། འདི་དེ་ཁྱད་པར་ཡོད་ས་རེད་ལོ། མི་རླུང་ཚ་བོ་འདི་འདྲའི་ཅིག་ཡོད་ན་ཁོ་ཁོང་ཁྲོ་ཟ་ནས་དེ་ནི་མིག་འདི་ཚོ་མར་གདོང་པ་དམར་པོ་འདི་འདྲ་ཡོང་འདུག་ཨ། ནི་ང་ཚོ་རང་ཚོ་དེ་འདྲའི་ཅིག་ཕར་མིག་ད་འདི་ལ་བསམ་བློ་རྒྱ་ཆེན་པོ་གང་བཏང་དགོས་མ་རེད་ཟེར་བ། སོ་སོ་དམིགས་པ། སོ་སོ་ཡི་དམ། ཨ་ནི་སངས་རྒྱས་བྱང་སེམས་སྟོན་པ་བཅོམ་ལྡན་འདས་པའི་ཐུབ་པའི་དབང་པོ་ག་རེ་གཅིག་ལ་དམིགས་ན་དེ་འདྲའི་ཅིག་ལ་དམིགས་པ་ཕར་གཏད་ནས་དཔྱད་པ་བྱས་ན་ནི་དམིགས་པ་ཡུལ་ལ་ཤོར་འགྲོ་གི་རེད་ཟེར་བ། དེ་འདྲའི་ཅིག་ལ་དམིགས་པ་མིག་བཙུམ་རྒྱུ་མ་རེད་ཟེར། མིག་བཙུམ་ན་ནག་ཁུང་ཆགས་འོང་རེད་བ། མིག་དེ་མ་བཙུམ་བྱས། ད་དེ་འདྲའི་ཅིག་ལ་ང་ཚོ་ནི་ཞི་གནས་འདུག་སེ་སྒོམ་དགོས་ཀྱི་ཡིན་ཟེར་བ། ད་ཞི་གནས་ཟེར་མཁན་དེ་སྒོམ་ན་མ་གཏོགས་ཅིག་ཁ་ནས་བཤད་དེ་འདྲའི་བྱས་ན་རྩ་བ་ནས་ཡོང་ཡ་ཡོད་མ་རེད་ཟེར་བ། སྒོམ་འགྲོ་བྱས་ང་ཚོ་གི་ནང་པ་སངས་རྒྱས་པའི་གཞུང་དང་ཉམས་ལེན་གྱི་ཏོག་ཙམ་མ་མཐུན་པ་སྐྱོན་འདི་རེད་ཟེར་ང་ཚོ་རེད་བ། སྐྱོན་ཏོག་ཙམ་མ་མཐུན་པ། ནང་པ་སངས་རྒྱས་པའི་གཞུང་ནས་བཤད་ཡ་དེ་བཤད་མཁན་གྱིས་ཅིག་བཤད་ཚར་ཤག་ནི་ཉམས་ལེན་དེ་མེད་པ་བྱས། ཨ་ནི་དེ་འདྲའི་འདྲ་བོ་ཅིག་གོ་སྐྱོན་མང་པོ་སླེབས་འདུག་ཨ་ཟེར་བ། ད་བཤད་ཀྱི་བཤད་ཀྱི་ཉམས་ལེན་ཐོག་ལ་མར་དེ་ནས་སྒོམ་འདུག་སེ་རྒྱག་པ་ཡིན་ན། ཨ་ནི་དེ་དེ་ཟེར་གོ་ཉིན་རེ་ཉིན་རེ་སྒོམ་རྒྱག་ནས་ཕན་གྱི་རེད་ཟེར་བ་དེ་གསུངས་པ། གཙོ་བོ་དེ་ད་ག་རེ་ཞུ་ཡིན་ནས་སེམས་པ་དེ་མར་སེམས་དེ་མར་ལྷོད་ལྷོད་བྱས་ནས་རོ། ཨ་ལས་ནམ་ས་སེམས་པ་དེ་མར་ལྷོད་ལྷོད་ད་དབུགས་འབྱུང་བ་ད་དེ་མོ་ག་བྱས་ད་སེམས་པ་ལྷོད་ལྷོད་འདྲ་བ་བྱས། ཨ་ནི་སྒལ་ཚིགས་དྲང་པོ་དེ་དཔེ་གལ་ཆེན་པོ་རེད་ཟེར་བ། སྒལ་ཚིགས་དྲང་པོ་ཞུ་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་ད་སོ་སོ་དམིགས་པ་ག་རེ་ཅིག་ཡིན་ནས། དེ་ལ་དཔྱད་པ་བྱས་ཡོད་མ་རེད་ཟེར། དཔྱད་པ་བྱས་ན་ཁོ་དམིགས་པ་གནས་ཀྱི་མ་རེད་ཟེར་ཡ་བློ་འགྱུར་འགྲོ་གི་རེད་བ། ད་ལྟ་ང་ཚོ་འདི་ག་ས་འདི་དཔྱད་སྒོམ་མ་རེད། ད་འཇུག་སྒོམ་འདྲ་བོ་ཞིག་རེད་བ། དམིགས་པ་ཁོ་རང་ལ་ཕར་གཏད། ཨ་ནི་སེམས་ཕར་གཡེང་འགྲོ་གི་ཡིན་ན་སེམས་ཚུར་ནང་ལོགས་བཀུག་དྲན་པ་བསྟེན་ནས། སྐུ་འདྲ་བོ་ཞིག་སྐུ་འདི་ལ་ཕར་དམིགས། སེམས་འདི་ཕྱི་ལོགས་ལ་ཡང་བ་ཟར་མར་ཀེཊ་འདི་འདྲ་དང་ཟ་ཁང་འདི་ཤོར་འགྲོ་གི་ན། ཡང་དྲན་པ་བསྟེན་ནས་དྲན་པ་བསྟེན་ནས་སེམས་འདི་ནང་ལོགས་བཀུག་འོ་དེ་འདྲའི་དགོངས་པ་བཞེས་ཟེར་བ། ལགས་སོ། སྒོམ་རོགས་གནང་། འདི་ཐུན་དང་པོ་ཡིན། ད་ཐུན་གཉིས་པ་ཏོག་ཙམ་ཡར་སྒོམ་གྱི་ཡིན་ཟེར་བ། Okay, so that was the first session, and now we're going to do the second session. ད་ཏོག་ཙམ་རོ། ཕྱི་རྟགས་ནམ་མཁའི་ང་ཚོ་ད་ནང་པ་སངས་རྒྱས་པའི་སྒོམ་རྒྱབ་ཚུལ་ལ་ཨ་ནི་འདུག་ད་འདུག་ལྟེ་བའི་འོག་ཏུ་རོ། ད་འདི་གི་མཚོན་དོན་ཞུས་གསུང་ཡ་འདུག་ཨ། དཔེར་ན་ཁོག་སྟོང་འདི་གི་ནོར་བུ་ནང་བཞིན། ཡ་གི་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་ལ་ནོར་བུ་བསྣམས་འདུག་ཨ། སྤྱན་རས་གཟིགས་ཀྱི་ཕྱག་ལ་ནོར་བུ་འདྲ་ཞིག་བསྣམས་ཡོད་རེད། འོ་དེ་ནས་ནོར་བུའི་བཟོ་ལྟ་བྱས་སོར་ལྟེ་བ་ནས་སོར་བཞི་འགྲོ་མ་བྱས། ཨ་ནི་འདུག་སེ་གཞི་བདེན་པ་གཉིས་མཚོན་གྱི་ཡོད་གསུངས་འདུག་ཨ། སྟོང་པ་འདི་གི་སྟོང་པ་ཉིད། ཁོག་སྟོང་འདི་གི་སྟོང་ཉིད་བྱས། ཨ་ནི་འདི་གི་ཀུན་རྫོབ་བདེན་པ། ཨ་ནི་འདི་གའི་གི་ཅིག་ད་མཚོན་དོན་མང་པོ་ཞིག་ཡོད་རེད། ཨ་ནི་ཡང་འདི་འདྲའི་མ་བྱས་ན་མཉམ་བཞག་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་ཏུ་ས་གནོན། འདི་ས་གནོན་རེད་བ། ཡང་འདི་འདྲའི་གི་གཞུང་ནང་ཁ་ཤས་གསུངས་འདུག་ཨ། སྒོམ་རྒྱབ་པའི་སྐབས་ལ་འདུག་ཞེས། ད་དེང་སང་འདི་འདྲའི་འགྲོ་བ་ཞིག་འདི་འདྲའི་ཡང་གང་ཞིག་ད་འདི་ཕྱི་རྒྱལ་དུ་ཚོ་ཞུ་སྟངས་མིན་འགྲོ། འདི་འདྲའི་འགྲོ་འདི་འདྲའི་ཡང་གཞུང་ནང་ན་ཡོད་མ་རེད་ཟེར་འདུག་གསུངས་འདུག་རོ། So when ད་འདི་ནས་ཀྱི་ཞི་གནས་སྒྲུབ་པ་ལ། ཨ་ནི་ཞི་གནས་སྒྲུབ་ཡག་གི་ཐབས་ལམ་ག་རེ་ཡོད་རེད་ཟེར་བ། ཞི་གནས་སྒྲུབ་པ་ལ་ཨ་ནི་ཁོས་ཞི་གནས་སྒྲུབ་མ་བཅུག་མཁན་གཉེན་པོ་ཁོ་ལ་བར་ཆད་བྱེད་མཁན་ག་རེ་ག་རེ་ཡོད་རེད་ཟེར་བ། ད་དེ་ནས་ཞི་གནས་སྒྲུབ་པ་དེ་ལམ་རིམ་སྐབས་སུ། གོམས་པའི་རིམ་པ་ཤེས་པ་ནི། ད་ལམ་རིམ་ཆེན་པོ་བྱས། དབུ་ལྟ་འཕགས་པ་དབུ་ལྟ་དབུ་ལྟ་བ་ཞེས་བྱམས་པ་མགོན་པོ་རུ་དབུ་ལྟ་གསུངས་པའི་ཞེས། འོ་དེ་སྐབས་སུ་ཨ་ནི་ཉེས་པ་ལྔ་སྤངས་ནས་ཨ་ནི་འདུ་བྱེད་བརྒྱད་བསྟེན་པ་ཟེར་བ། ཞི་གནས་སྒྲུབ་པ་ལ་ཨ་ནི་སྐྱོན་ག་རེ་ཡོད་ཟེར། སྐྱོན་ཉེས་པ་ལྔ་སྤང་དགོས་རེད། ཨ་ནི་འདུ་བྱེད་བརྒྱད་བསྟེན་དགོས་རེད། འོ་དེ་འདྲའི་སྒོ་ནས་ཨ་ནི་ཞི་གནས་སྒྲུབ་ཚུལ་གཅིག་བྱས། ཨ་ནི་ད་འདི་མཉམ་དུ་སྟོབས་དྲུག་དང་ཡིད་བྱེད་བཞི་དེ་འདྲའི་སྒོ་ནས་བྱས། ཨ་ནི་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ། འོ་དེ་འདྲའི་སྒོ་ནས་ཨ་ནི་ཞི་གནས་སྒྲུབ་ཚུལ། ད་དེ་འདྲའི་གཞུང་ནང་ལ་མང་པོ་གསུངས་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མདོ་ནང་ལ་མང་པོ་གསུངས་ཡོད། དེ་འདྲའི་གི་ཁུངས་དེ་ན་ད་བསྟན་བཅོས་ནང་ལ་ཚུར་མང་པོ་གཞུང་བཀོད་ཡོད་རེད་ཟེར་བ། ད་ནི་མདོ་མང་པོ་མདོ་དུ་ཚུར་ད་དྲངས་མོ་བ་ཞིག་རེད་བ། ད་འདི་ནས་ཀྱི་ཉེས་པ་ལྔ་དང་གཉེན་པོ་འདུ་བྱེད་བརྒྱད་ཟེར་བ། ད་གཉེན་པོ་འདུ་བྱེད་བརྒྱད་དེ་ཞི་གནས་སྒྲུབ་ཡག་གི་ད་ཐབས་ལམ་ཕལ་ཆེར་ད་དགེ་བ་ཤས་ཆེ་རེད། གཉེན་པོ་འདུ་བྱེད་གཉེན་པོ་བརྒྱད་དེ་རེད་བ། ད་ཉེས་པ་ལྔ་ཟེར་མཁན་དེ་དེ་འདྲའི་གི་སེམས་དམིགས་པ་ལ་ཕར་གནས་མ་ཐུབ་པ་དང་། ཨ་ནི་གཅིག་ཞི་གནས་དེ་འདྲའི་གི་སྒྲུབ་འདོད་མ་ཡོང་མཁན་བློ། ད་དེ་འདྲའི་ཞིག་ཉེས་པ་ལྔ་ཅིག་ཡོད་རེད་ཟེར་བ། ད་ཉེས་པ་ལྔ་ནི་དང་པོ་ལེ་ལོ་རེད་ཟེར་བ། ལེ་ལོ། ཨ་ནི་གཉིས་པ་དེ་ལ་བརྗེད་ངས། རྒྱུད་དྲན་པ་བརྗེད་འགྲོ་ཡ། ཨ་ནི་གསུམ་པ་དེ་ལ་བྱིང་བ་དང་རྒོད་པ་གཉིས། ཨ་ནི་བཞི་པ་དེ་ལ་ད་ཅིག་བྱིང་རྒོད་བྱུང་ན་གཉེན་པོ་འདུ་མི་བྱེད་པ། ཨ་ནི་ཡང་སེམས་ཡུན་རིང་ལྷོད་ལྷོད་ཅིག་མཉམ་པར་བཞག་པའི་སྐབས་ལ་ཡང་ཁོ་ཅིག་ཁོ་ལ་གཉེན་པོ་འདྲ་བོ་བསྟེན་པ། ཨ་ནི་གཉེན་པོ་འདུ་མི་བཏང་སྙོམས་ངོ་བོ་ནས་ཡ། ད་དེ་འདྲའི་གི་ཉེས་པ་ལྔ། ད་ཉེས་པ་ལྔ་དེ་ཉེས་པ་དང་པོ་དེ་ད་ང་རང་ཚོ་ཆོས་ཉམས་ལེན་རེད། སློབ་སྦྱོང་བྱེད་ཡ་རེད། སྤྱི་ཚོགས་ག་རེ་ཡིན་ནའི་གི་ད་ཁོ་གནོད་སྐྱེལ་མཁན་འདྲ་བོ་དེ་ལེ་ལོ་ཟེར་འགྲོ། ལེ་ལོ་ཟེར་མཁན་དེ། ལྷག་པར་དུ་ཆེ་ཤོས་ཀྱི་ལེ་ལོ། ཆེ་ཤོས་ལེ་ལོ། དཔེར་ན་ཞི་གནས་འདྲ་བོ་ཅིག་སྒོམ་འདོད་སྒྲུབ་འདོད་ཡོད་པ་བྱས། བློ་ལ་ཡོད་པ་བྱས། ད་དེ་རིང་བྱུང་མ་སོང་། ངས་སང་ཉིན་སྒོམ་རྒྱག་དགོས་ཨ། ཡང་སང་ཉིན་བྱུང་མ་གནངས་ཉིན་སྒོམ་རྒྱག་དེ་འདྲས་དེ་འདྲས་བྱས་ན་ཕར་ཆེ་ཤོས་ཟེར་ནས་དུས་ཚོད་ཕར་ད་དུས་ཚོད་ཏག་ཏག་ལ་དེ་འདྲའི་བྱས་མ་ཐུབ་ན་ཆེ་ཤོས་ཀྱི་ལེ་ལོ། ད་དེ་ལེ་ལོ་དེ་སྡུག་ག་ཞིག་རེད། ད་དེ་ང་རང་ཚོ་ཆོས་དང་འཇིག་རྟེན་ག་རེ་ཡིན་ན་ལེ་ལོ་བྱེད་རྒྱུ་མེད་པ་རེད། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་བྱེད་པ་ལ་ནི་རྒན་གཞོན་གང་ཡང་ཡོད་མ་རེད་ཟེར་བ། ང་ཨ་ནི་གཞོན་པ་ཡིན། ད་ལྟ་ཆོས་བྲེལ་བ་མེད། ཁོ་རྒན་པ་རེད། ཆོས་བྱེད་དགོས་རེད་ཟེར་འདི་འདྲའི་སྐད་ཆ་གང་ཡང་ཡོད་མ་རེད་ཟེར། ག་དུས་ཡིན་ནའི་གི་སྒོམ་ཉམས་ལེན་དེ་འདྲའི་རྒྱག་དགོས་འདུག་བ། ལེ་ལོ་ཟེར་མཁན་འདུག་བ། ད་དེ་འདྲས་ཀྱི་ལེ་ལོ་དེ་གི་གཉེན་པོ་དེ་ལ་གཉེན་པོ་འདུ་བྱེད་བརྒྱད་ཀྱི་ནང་ནས་ཨ་ནི་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་ནས་ཨ་ནི་དད་པ་སྐྱེ་བ། ཡོན་ཏན་དེ་ལ་ཨ་ནི་ཐོབ། ད་ཏིང་ངེ་འཛིན་ཐོབ་འདོད་ཀྱི་ཨ་ནི་འདུན་པ། ད་འདུན་པ་དེ་འདྲས་ལ་ད་བརྩོན་འགྲུས་རྩོམ་པའི་རྩོལ་བ། དེ་ནས་ཀྱི་ཨ་ནི་དེ་ཡི་འབྲས་བུ་ཨ་ནི་ཤིན་སྦྱངས་ཟེར་མཁན་ད་ལེ་ལོ་གི་གཉེན་པོ་འདུ་བྱེད་བརྒྱད་ཀྱི་ནང་ནས་ཨ་ནི་འདུ་བྱེད་བཞི་འདྲ་བོ་དེ་འདྲས་རེད་ཟེར་བ། ལགས་སོ། ད་ཀྱི་ལེ་ལོ། ད་ལེ་ལོ་ལ་གསུམ་གྱི་ནང་ནས་ད་སྡུག་ཤོས་དེ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་གྱི་འདུག་བ། བདག་ཟེར་ན་སོ་སོ་བྱས། ད་དེ་ངས་འཇོན་གྱི་མ་རེད། ངས་ཡོང་གི་མ་རེད། སོ་སོ་སེམས་པ་ཞུམ་ནས་བསྡད་ཡ། འོ་ད་དེ་འདྲས་ཀྱི་སྟེང་གི་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ད་ཅིག་སོ་སོ་ལ་ཞེ་པོའི་གནོད་སྐྱོན་འགྲོ་གི་རེད་ཟེར་བ། དེ་འདྲས་མ་ཡིན་པ་ངས་འཇོན་གྱི་ཡོད། ངས་བྱེད་ཀྱི་ཡིན་ཟེར་བ། དེ་འདྲས་ཀྱི་སྤོབས་པ་སྐྱེས་ནས་བྱས་པ་ཡིན་ན། ནི་ག་ལ་གང་འཚམ་སེམས་ཤུགས་སྐྱེ་ཡ་དང་བྱ་བ་གྲུབ་ཐུབ་ཀྱི་རེད་ཟེར་བ། བདག་ཉིད་ནི་བརྙས་པའི་ལེ་ལོ་ཟེར་མཁན་རྩ་བ་ཉིད་ནས་ང་རང་ཚོ་སོ་སོ་སེམས་ཞུམ་བསྡད་དེ་གནང་རྒྱུ་མ་རེད། ད་ལྟ་འདི་གི་ལེ་ལོ་གི་གཉེན་པོ་ཨ་ནི་དད་པ་བྱེད། འདུན་པ་བྱེད། བརྩོན་འགྲུས་བྱེད། ཨ་ནི་ཤིན་སྦྱངས། ད་གཙོ་བོ་ལམ་རིམ་ཆེན་མོའི་སྐབས་སུ་ཤིན་སྦྱངས་དེ་གསུངས་འདུག་བ། ཤིན་སྦྱངས་ཟེར་མཁན་དེ་ཅིག་ལུས་ཤིན་སྦྱངས། སེམས་ཤིན་སྦྱངས། ད་དེ་འདྲའི་ཅིག་ཐོབ་པ་ཡིན་ན་ཨ་ནི་ལུས་ལ་སྒོམ་བརྒྱབ་ན་འདྲ། ཆོས་ཕྱོགས་ག་རེ་བྱས་ན་དཀའ་ལས་མེད་པ་ཅིག་དེ་འདྲའི་དཀའ་ལས་མེད་པ་དེ་བྱེད་དུས་སྒང་ལ་ཨ་ནི་ཅིག་ཕར་སྒོམ་བརྒྱབ་ན་འདྲ། ཆོས་ག་རེ་བྱས་ནས་ཡུལ་ལ་འཇུག་པ་ལ་དཀའ་ལས་མེད་པ་ཡིན་ཙང་ཨ་ནི་ལེ་ལོ་ཟེར་མཁན་ཕར་ཁོ་གཉེན་པོ་བྱས་ནས་ལེ་ལོ་དེ་སྐྱེ་མ་ཐུབ་པ་བཟོ་ཐུབ་ཀྱི་རེད། ད་དེ་ད་ལྟ་ཞི་གནས་མ་བསྒོམས་པའི་སྔོན་ལ་དེ་འདྲའི་ལེ་ལོ་སྐྱེ་ཡ་འདི་མེད་པ་བཟོ་ཡ་ཆེད་དུ་རེད་ཟེར་བ། ད་དེ་ནས་ཀྱི་ཉེས་པ་གཉིས་པ་དེ་བརྗེད་པ་ཟེར་བ། བརྗེད་པ་ཟེར་གདམས་ངག་བརྗེད་པ་ལ་དོ། དངོས་གནས་ད་ཅིག་སོ་སོ་གི་དགེ་བའི་བཤེས་གཉེན་གྱིས་ད་དེ་འདྲས་དེ་འདྲས་སྒོམ་དགོས་རེད། དེ་འདྲས་དེ་འདྲས་སྒོམ་ཟེར་བ། གདམས་ངག་ཟེར་ན་ཁ་ནས་བཤད་ནས་ཕར་ངོ་སྤྲོད་སྤྲད་ཡིན་དུས་ད་དེ་འདྲས་ཀྱི་ཕར་བརྗེད་ནས། བརྗེད་འགྲོ་རེད་བ། འདི་ཉེས་པ་རེད། ཞི་གནས་སྒྲུབ་ཡག་གི་ཉེས་པ། ད་དེ་འདྲས་ཀྱི་གཉེན་པོ་དེ་ལ་ཨ་ནི་མི་བརྗེད་པ། ད་ལྟ་སྐབས་འདིར་བརྗེད་མ་བརྗེད། སྐབས་འདིར་བརྗེད་ཟེར་མཁན་དེ་ཨ་ནི་ཞི་གནས་ཀྱི་དམིགས་པ་ཕར་སེམས་གཞན་ལ་གཡེངས་པ། འདི་ལ་བརྗེད་པ་གོ་བ་མ་གཏོགས་ཅིག་ནམ་རྒྱུན་ང་རང་ཚོ་སྔན་མ་སྔན་མ་ང་བརྗེད་སོང་འདི་བརྗེད་འདི་མ་རེད་ཟེར་བ། སྐབས་འདིར་ཞི་གནས་ཀྱི་དམིགས་པ་ཤོར་བ། བརྗེད་པ་ཟེར་གྱི་འདུག་བ། དེ་འདྲས་ཀྱི་ཞི་གནས་དམིགས་པ་ཤོར་སོང་ན་ད་ཞི་གནས་དམིགས་པ་བརྗེད་འགྲོ་གི་རེད་ཟེར་བ། ད་དེ་ནས་གསུམ་པ་འདི་ལ་ད་ཞི་གནས་དངོས་གཞི་སྒོམ་པའི་སྐབས་ལ་ཨ་ནི་བྱིང་བ་དང་རྒོད་པ་སེམས་གཡེངས་པ་ཟེར་བ། ང་ཚོ་ནམ་རྒྱུན་གུ་རུ་རིན་པོ་ཆེ་བླ་མ་མཆོད་པ་ནང་ལ་བྱིང་རྒོད་རྣམ་པར་གཡེང་བའི་སྐྱོན་སྤངས་ནས། བྱིང་བ་བྱེད། རྒོད་པ་བྱེད། སེམས་གཡེངས་པ། འོ་དེ་འདྲས་གསུངས་འདུག་བ་ཟེར་བ། ད་གཙོ་བོ་མི་ཞི་གནས་ཀྱི་སྒྲུབ་ཡག་གི་བར་དུ་གཅོད་མཁན་གཙོ་བོ་འདྲ་བོ་དེ་ད་བྱིང་བ་དང་རྒོད་པ་གཉིས། ཨ་ནི་དེ་ནས་སེམས་གཡེངས་པ། སེམས་འཕྲོ་བ། ད་དེ་འདྲས་ཁོ་ཚོ་ནང་གསེས་ཀྱི་ཏོག་ཙམ་ཁྱད་པར་ཡོད་རེད་ཟེར་བ། དེ་འདྲས་ཡོང་བ་ད་ཞི་གནས་སྒོམ་པའི་སྒང་ལ་ང་ཚོ་དམིགས་པ་སེམས་དེ་ཏིང་ངེ་འཛིན་དུ་ཕར་དམིགས་པ་ལ་གནས་བཞིན་པ་དཔེར་ན་གནས་བྱ། དམིགས་པ་དང་གནས་བསྡད་པའི་སྐབས་ལ་ཨ་ནི་ཡང་ཅིག་རྒོད་པ་ཟེར་མཁན་ཡོད། རྒོད་པ་ཡོང་ནས་རྒོད་པ་ཡོང་ནས་ཨ་ནི་སེམས་ཕར་ཁྲིད་འགྲོ་ཡ། གཡོ་འགྲོ་ཡ། དེ་འདྲས་ཡོང་འདུག་བ་ཟེར་བ། དེ་འདྲའི་སྐབས་ལ་ཨ་ནི་དེ་འདྲས་ཀྱི་ད་རྒོད་པ་དང་ཁོ་གཉིས་གང་རུང་བྱིང་བ། བྱིང་བ་དང་རྒོད་པ་གང་རུང་དེ་འདྲས་ཀྱི་བྱུང་འདུག་བཏང་མི་འདུག་ད་ཨ་ནི་ཅིག་གསུམ་པ། ཨ་ནི་ཤིན་སྦྱངས་ཟེར་མཁན། ཤིན་སྦྱངས་ཟེར་མཁན་ད་ཁོ་གཉིས་བྱ་ར་བྱེད་མཁན། ཞི་གནས་སྒོམ་པའི་སྐབས་ལ་ཨ་ནི་དེ་འདྲའི་སྐབས་ལ་རྒོད་པ་ཡོང་གི་འདུག་བས། སེམས་དམིགས་པ་ལ་ཕར་རྩེ་གཅིག་ཏུ་གནས་མ་བཅུག་ཏུ་ཡང་ཕར་ཁྲིད་འགྲོ་གི་འདུག་བས་ཕྱི་ལོགས་ལ། དེ་ག་ནང་བཞིན་གྱི་སེམས་དམིགས་པ་ལ་གནས་ན་ཡང་། ཨ་ནི་སེམས་ཀྱི་གསལ་ཆ་གི་ངར་མེད་པ། བྱིང་བ་རེད་བ། བྱིང་བ། འོ་དེ་འདྲའི་ཡོང་གི་འདུག་བས། དེ་འདྲའི་གི་གཉེན་པོ་དེ་ལ་ཨ་ནི་ཤིན་སྦྱངས་ཟེར་མཁན་དེ་བཞག་དགོས་རེད་ཟེར་བ། སྤྱིར་བཏང་བྱིང་བ་ཟེར་མཁན་དེ་ནམ་རྒྱུན་ང་ཚོ་ད་ལྟ་དཔེ་རིས་ནང་ལ་རི་བོང་ལ་དཔེ་སྦྱར་འདུག་བ་ཟེར་བ། རི་བོང་ལ་དཔེ། རི་བོང་ལ་མཚོན་དོན། རྒོད་པ་ཟེར་མཁན་དེ་སྤྲེའུ། སྤྲེའུ་ནག་པོ་བྱས། ཁོ་སྤྲེའུ་དེ་ག་དུས་ཡིན་ནའི་ཁོ་བསྡད་ས་མི་འདུག་བ། ཡར་འཛེག་མར་འཛེག་དེ་འདྲས་ཀྱི་མཚོན་དོན་དེ་ལ་ཨ་ནི། རྒོད་པ་ཟེར་མཁན་སེམས་དམིགས་པ་ལ་ཁོ་འཇུག་མ་བཅུག་ཅིག་ཏིང་ངེ་འཛིན་གྱི་སེམས་དམིགས་པ་འཇུག་པ་ལ་ཁོ་གནོད་སྐྱེལ་ནས་ཨ་ནི་སེམས་ཕྱི་རོལ་པ་གཡེང་བཅུག་མཁན། བྱིང་བ་ཟེར་མཁན་དེ་གི་སེམས་དམིགས་པ་ལ་གནས་བསྡད་པའི་སྐབས་ལ་ཨ་ནི་ཕར་སེམས་དེ་ཕར་ཏིང་ངེ་འཛིན་སེམས་དམིགས་པ་ལ་དེ་གནས་བྱ་ཡོད་ན་ཡང་ཨ་ནི་སེམས་དེ་ཕར་གསལ་ཆ་གི་ངར་མེད་རྒྱུ། འདི་འདྲའི་འདྲ་བོ་ཅིག་དེ་ལ་བྱིང་བ་ཟེར་ལབ་རེད་བ། དཔེར་ན་རི་བོང་ཟེར་མཁན་དེ་ག་དུས་ཡིན་ན་གཉིད་ཞིག་ཁུག་ལབ་འདུག་བ། ཁོ་གཉིད་ལ་དཔེ་སྦྱར་འདུག་བ། བྱིང་བ་ཟེར་མཁན་དེ་རེད་བ། བཞི་པ་དེ་ལ་གཉེན་པོ་འདུ་མི་བྱེད་པའི་ཉེས་པ་ཟེར་བ། ད་དེ་ནས་མཉམ་པར་བཞག་པའི་སྒང་ལ། ཅིག་ད་ཞི་གནས་མའི་དམིགས་པ་ལ་ཕར་ཏིང་ངེ་འཛིན་དམིགས་པ་ལ་རྩེ་གཅིག་མཉམ་པར་བཞག་བསྡད་པའི་སྐབས་ལ། ཨ་ནི་ད་བྱིང་བ་དང་དེ་འདྲའི་རྒོད་པ་ཡོང་གི་ཡོད་ན། ཁོ་གཉེན་པོ་བསྟེན་ནས། གཉེན་པོ་བསྟེན་ནས་གཉེན་པོ་ལ་འདུ་བྱེད་དགོས་རེད་ཟེར་བ། ད་དེ་འདྲའི་ཁོ་ཡོང་བ་ཤེས་བཞིན་གྱི་དེ་འདྲའི་ཡོང་བ་ཐོག་ནས་ཡང་ཨ་ནི་གཉེན་པོ་འདུ་མ་ མ་བསྟེན་པ་ཡིན་ན་ཨ་ནི་ཏིང་ངེ་འཛིན་ཕར་ཡང་ཅིག་ཕྱི་ལོགས་གཡེང་ཡ་དང་སེམས་དམིགས་པ་རྩད་གཅོད་མ་ནུས་སྐྱོན་ཡོད་པ་ཡིན་ཙང་ཨ་ནི་གཉེན་པོ་འདུ་བྱེད་དགོས་རེད་ཟེར་བ། ད་ལྔ་པ་འདི་ལ། གཉེན་པོ། ལྔ་པ་འདི་ལ་ད་སེམས་པ་ཅིག་ཏིང་ངེ་འཛིན་ལ་དེ་སེམས་དེ་ཕར་དམིགས་པ་ལ་ལྷོད་ལྷོད་བཞག་པའི་སྐབས་ལ་ཡང་འདིའི་སྐབས་ལ་ཅིག་ཕར་ཅིག་སེམས་དེ་ཅིག་བྱིང་བ་དང་རྒོད་པ་ཡོང་གི་འདུག་འདི་ལྟ་ཡ་ཡོད་མ་རེད་ཟེར་བ། འདི་ལྟ་ན་ཨ་ནི། ཡང་སེམས་ཕར་ཏིང་ངེ་འཛིན་མ་ནུས་སྐྱོན་ཡོད་རེད། དེ་འདྲ་ཡིན་པ་ཙང་ཕར་དམིགས་པ་ལ་རྩད་གཅོད་གནས་པའི་སྐབས་ལ་ཨ་ནི་གཉེན་པོ་འདུ་མི་བྱེད་པ་ཨ་ནི་བཏང་སྙོམས། བཏང་སྙོམས་དེ་ནི་ཕར་ལྷོད་ལྷོད་བཞག་དགོས་ཟེར་བ། ད་སེམས་དམིགས་པ་ལ་གནས་པའི་ཏིང་ངེ་འཛིན་དེ་དང་ཨ་ནི་བྱིང་བ་དང་རྒོད་པ་སེམས་གཡེངས་པ་འདི་ཚོ་མ་ནོར་བྱེད་དགོས་རེད་ཟེར་བ། སེམས་དམིགས་པ་ལ་གནས་པའི་ཏིང་ངེ་འཛིན་དང་བྱིང་བ་དང་རྒོད་པ་དེ་ཚོ། རེད་རེད། སེམས་དམིགས་པ་ལ་གནས་པའི་ད་ཏིང་ངེ་འཛིན་དེ་དང་ཨ་ནི་བྱིང་བ་དང་རྒོད་པ་སེམས་གཡེངས་པ་འཕྲོ་བ་དེ་ཚོ་མ་ནོར་བ་བྱེད་དགོས་རེད་ཟེར་བ། ལགས་སོ། ད་དེ། So therefore it's ལགས་སོ། བྱིང་བ་བྱེད་རྒོད་པ་བྱེད་སེམས་གཡེངས་པ་དེ་ཚོ་གང་ག་སེམས་ཏིང་ངེ་འཛིན་ལ་ཕར་རྩེ་གཅིག་ཏུ་གནས་ཡ་ལ་སྐྱོན་རྒྱག་དགོས་རེད་ཟེར་བ། ཁོ་བར་དུ་གཅོད་མཁན་ཅིག་རེད་བ་ཟེར་བ། ད་དེ་འདྲའི་སྐོར་དེ་ཚོ་ཅིག་ད་ང་ཚོ་གི་དཔེ་ཆ་ན་ཡོད་པ་ནང་བཞིན་མར་ཞུས་བཞག་དགོས་རེད་བ། དངོས་གནས་བྱས་ན་དེ་འདྲའི་རིགས་དེ་ཨ་ནི་སྒོམ་བརྒྱབ་ནས་སོ་སོ་མྱོང་བ་ཐོན་ནས་ཕར་བཤད་ཡ་འདྲ་པོ་ཅིག་རེད། ད་དེ་འདྲའི་མེད་པ་ཅིག་ངས་ཀྱི་དཔེ་ཆ་ན་ཡོད་ཙང་རྣམ་པ་ཚོ་ར་འཕྲོད་མ་རེད་ཏོག་ཙམ་ཡོང་སྲིད་ཀྱི་རེད་ཟེར་རོ། ད་སེམས་ཕར་དམིགས་པ་ལ་ཕར་རྩེ་གཅིག་ཏུ་གནས་བསྡད་པའི་སྐབས་ལ། ཨ་ནི་ཤེས་པ་ཞེན་མེད་ཅིག་ཡོང་ནས་ཕར། ཨ་ནི་ཅིག་ཕྱི་ལོགས་ལ་སེམས་འཕྲོ་འགྲོ་ཡ། ཕྱི་ལོགས་ཀྱི་སེམས་ལ་ཕར་ཅིག་རྒོད་པ་ཡོང་ནས་ཨ་ནི་སེམས་ཅིག་ཆགས་པའི་དབང་གིས་འདོད་ཡོན་ལྔ་དེ་འདྲས་ལ་ཕར་སེམས་ཤོར་འགྲོ་ཡ། འོ་དེ་འདྲས་དེ་ཡོང་ན་ཨ་ནི་ཨའོ་ད་རྒོད་པ་སླེབས་སོང་ཙང་ཁོ་བཀག་དགོས་རེད་ཟེར་བ། གང་ཟག་ང་ཚོ་སྒོམ་བརྒྱབ་ནས་ཁོ་གི་མྱོང་བ་དཔེ་ཐོན་ཡོད་མ་རེད། ད་ཤེས་པ་ག་རེ་ཡིན་ཁོ་ག་རེ་ཡིན་དཔེ་ཅིག་ཨ་ལེ་དབྱེ་བ་ཕྱེ་མ་ཐུབ་མང་པོ་ཞིག་ལྷག་བསྡད་པ་རེད་ཟེར་བ་དེ། དཔེར་ན་ཤེས་པ་རགས་པ་དེ་ཚོ་ང་ཚོ་ཧ་གོ་ཐུབ་འདུག་ཨ་ཟེར། དཔེར་ན་ཅིག་ང་འགྲོ་མཁན་ཡིན་བསྡད་མཁན་ཡིན་ཟེར་ནས་སོ་སོ་རྒྱུད་ལ་ཉོན་མོངས་ཤུགས་ཆེན་པོ་ཞིག་སྐྱེ་བ་ཡིན་ན། ཨ་ནི་ཅིག་སེམས་ཡ་བཀྱགས་ནས་ཨ་ནི་ཅིག་སོ་སོ་ལག་པ་འདི་འདྲ་ཞིག་ད་འོ་ད་ངའི་རྒྱུད་ལ་འདི་སྡུག་ཅག་ཅིག་སྐྱེས་སོང་ཟེར་ནས་ཤེས་པ་རགས་པ་དེ་ཚོ་དེ་ང་ཚོ་ཧ་གོ་ཐུབ་འདུག་ཨ། ཡིན་ནའི་ད་ལྟ་ཅིག་སེམས་རྒོད་པ་ཟེར་མཁན་དེ་བྱིང་བ་ཟེར་མཁན་དེ་ཚོ་ལམ་སང་ང་ཚོ་འདི་བྱིང་བ་རེད། འདི་རྒོད་པ་རེད། འདི་སེམས་ལ་ཁོ་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་སྐབས་ལ་དེ་འདྲས་ཅིག་ཡོང་ནས་ཁོ་སེམས་ཕྱི་ལོགས་གཡེངས་སོང་བསམ་ནས་ང་ཚོ་དེ་ཙམ་གྱི་ནམ་རྒྱུན་དོ་སྣང་ཡོང་གི་མ་རེད། ད་སྒོམ་བརྒྱབ་ནས་ཨ་ནི་ཅིག་སེམས་དེ་འདྲའི་ག་འདྲས་ཅིག་ཡོང་གི་འདུག་འདི་འདྲའི་མྱོང་བའི་དོན་ན་ཨ་ནི་དེ་འདྲའི་གི་ཞི་གནས་ལ་བར་དུ་གཅོད། ཏིང་ངེ་འཛིན་ལ་བར་དུ་གཅོད་པའི་ཨ་ནི་བྱིང་བ་དང་རྒོད་པ་སེམས་གཡེངས་པ་དང་དེ་ཧ་གོ་ཐུབ་ཀྱི་རེད་ཟེར་བ། ད་དྲན་པ་གི་རྒྱུན་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། སྒོམ་རྒྱབ་པའི་སྐབས་ལ། དྲན་པ། དཔེར་ན་ད་ལྟ་ཅིག་ང་ཚོ་སྒོམ་བརྒྱབ་ནས་སོ་སོ་ག་རེ་སྒོམ་ཡོད་ན་དེ་འདྲའི་དྲན་པ་དེ་གི་རྒྱུན་བཏང་ནས་ཡང་བསྐྱར་ཨ་ནི་སྒོམ་རྒྱག་གི་ཡིན། སྐར་མ་གཅིག་གཉིས། དམིགས་པ་སྤོ་ཡ་ཡོད་མ་རེད་ཟེར་བ། དམིགས་པ་སྤོ་ཡ། གཞུང་ཁ་ཤས་ནང་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་ཅི་སྔོན་ལ་བཞུགས་བསྡད་ཡ་ཅིག་མར་དམིགས་པ་བྱེད། ཡང་ན་བཞུགས་བསྡད་ཡ་དེ་ལྕགས་སྲིན་པོ་དང་ལངས་བསྡད་ཡ་དེ་འདྲས་བྱས་པ་ན། ཨ་ནི་སྤྱོད་ལམ་ལ་མ་གུས་པ་དང་། ཡང་ཁ་དོག་དཀར་པོ་དེ། ད་ཅི་ཁ་དོག་དཀར་པོ་སྒོམ། ད་དེ་ཁ་དོག་དཀར་པོ་དེ་ཡག་པོ་མི་འདུག་ཡང་དམར་པོ་འདྲ་པོ་ཅིག་སེར་པོ་དེ་འདྲ་སྒོམ་པ་སོང་ན་ཡང་ཁ་དོག་ལ། དེ་འདྲའི་གི་སྐྱོན་ཆགས་ཡ་དེ་འདྲས་གསུངས་འདུག་ད་ཅི་སྔོན་ལ་སྒོམ་ཡ་དམིགས་པ་དེ་ག་རང་དྲན་པའི་རྒྱུན་བསྐྱངས་ནས་ཨ་ནི་དམིགས་པ་རྩད་བཅད་བཞག་ནས་ཨ་ནི་སྒོམ་ཟེར་བ། དམིགས་པ་སྤོ་བ་ཡིན་ན་ཨ་ནི་ཞི་གནས་སྒྲུབ་ཡ་ཡོད་མ་རེད། རྗེ་རིན་པོ་ཆེ་ད་ལྟ་དམིགས་པ་སྐབས་དུ་གསལ་པོ་གསུངས་བཞག་ཟེར་བ། སྤོ་ཡ་ཡོད་མ་རེད། ད་ལྟ་ཅི་སྒོམ་གྱི་དམིགས་པ་དེ་ཡང་མིག་གི་ཡུལ་དུ་ཡོད་པའི་རྩ་བའི་གི་མིག་ཡག་པོ་གཏད། མིག་གི་ཡུལ་དུ་ཡོད་པའི་ཨ་ནི་ད་ལྟ་མོག་དང་མེ་ཏོག་སངས་རྒྱས་སྐུ་དེ་འདྲས་སྒོམ་ཡ་ཡོད་མ་རེད། ད་ཡིད་ངོ་ལ་ཕར། སོ་སོ་ཡིད་ངོ་ལ་ཕར་ཅིག་དེ་འདྲའི་སྐུ་ཅིག་ཕར་བཟོས་ནས། བཟོས་ནས་སྒོམ་དགོས་རེད་ཟེར་བ། དཔེར་ན་མིག་གིས་བལྟས་པ་ཡིན་ན་ད་ཅི་འདི་ག་འདི་བར་ད་དེ། ད་མིག་བཙུམ་མ་ཟེར་འདུག་འདུག་འདུག་ས་ད་ལྟ་འདུག་ས་ད་དེ་སྒོམ་དེ་རུ་ཁོ་འདི་འདྲ་འདི་ཅིག་ཅིག་འདི་ཡོད་མ་རེད་འདུག་ས་དེ། ཁོ་དེ་འདྲས་མ་རེད་ཟེར། མིག་གིས་དེ་ཡིད་ངོ་ལ་སོ་སོ་བཟོས་ནས་སྒོམ་ཡ་དེ་རེད་ཟེར་བ། ད་སྒོམ་གནང་ཟེར། ཡུན་རིང་པོ་བཤད་ན་ཡང་སྐྱོན་ཡོད་རེད་ཟེར་བ། འདི་འདྲ་གསུང་གི་འདུག་ཨ་ནི་ཐུན་ཐུང་ཐུང་ཐུང་དུ་ད་ལྟ་ལམ་རིམ་ཆེན་མོ་ནང་ལ་ལམ་རིམ་ཆེན་མོ་ཁ་ཤས་ནང་ལ་ཨ་ནི་ཚར་15་16། དེ་འདྲའི་ཐུན་རིང་ན་ཐུན་རིང་དུ་རིང་དུ་རིང་དུ་བཏང་། དེ་འདྲའི་སྒོམ་དགོས་རེད། ཡང་སྒོམ་ཐུབ་ན་འགྲིག་གི་རེད། ཆུ་ཚོད་2-3་སྒོམ་ན་འགྲིག་གི་རེད་ཟེར་བ། སོ་སོ་བསྡད་ཐུབ་སྒོམ་ཐུབ་ན་དཀའ་ངལ་མེད་ན། དཔེར་ན་ནུབ་ཕྱོགས་པ་འདི་འདྲའི་ད་སྔོན་མ་འདི་འདྲའི་གསུང་འདུག་ད་ལྟ་འདི་སེམས་འཁྲུགས་ནས་ནུབ་ཕྱོགས་རྒྱལ་ཁབ་འདི་འདྲའི་ལ། ཨ་ནི་སེམས་འཁྲུགས་དཀའ་ངལ་མང་པོ་བྱས། ཨ་ནི་རྒྱ་མཚོ་སྒང་འཁྱམ་འཁྱམ་རོ་རི་སྒང་འཁྱམ་ཨ་ནི་ཁྱི་དང་ཞི་མི་ཆ་ལ་རྩེད་མོ་རྩེ་ད་སེམས་ཏེས་ཀོ་ཕན་གི་ཡོད་ས་རེད། ཡིན་ནའི་ད་ལྟ་ཅིག་སྒོམ་ཟེར་མཁན་དེ། ཕྱི་དང་ཕྱི་རྒྱལ་ལུགས་ལ་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་སྒོམ་བེད་སྤྱོད་གཏང་དགོས་ཟེར་བ། ཨ་ནི་1970་ཡས་མས་ནས་ཨ་ནི་ཁོང་ཚོ་གི་སྒོམ་རྒྱག་ཡས་འདི་འདྲའི་ཅིག་མཁས་པ་འདི་འདྲའི་ཉམས་ཞིབ་བྱས། ད་དེང་སང་ཨ་ནི་དམག་མི་སྨན་ཁང་སློབ་གྲྭ་སྒང་ད་འདི་འདྲའི་གི་སྒོམ་རྒྱག་ཡས་ཀྱི་ཉམས་ལེན་ད་ལྟ་གནང་གི་འདུག་ཟེར་གསུང་གི་འདུག་ཨ་ཟེར་མང་པོ་ཞིག་གོང་ས་མཆོག་གིས་གསུང་གི་འདུག་ཨ་ཟེར་བ་དེ། ཅིག་ཕན་པོ་ཡོད་རེད་ཁོང་ཚོ་རེད་བ། སེམས་ལ་ཕན་པའི་རྟགས་རེད་ཟེར། ད་ཁོང་ཚོ་སྒོམ་རྒྱག་ཡས་དེ་ཅི་ལྟར་དྲན་པ་ཉེར་བཞག་ང་ཚོ་གི་ནང་པའི་གཞུང་ནས་བཤད་པའི་ཡང་དེ་འདྲ་གོ་མ་རེད། ཁོ་རང་ཚོ་གི་སྒོམ་དེ་སེམས་མ་སྐྱིད་པ་དང་སེམས་དངངས་སྐྲག་དང་དེ་འདྲས་བྱུང་བ་ན་སེམས་ཞི་ཡའི་ཆེད་དུ་ཨ་ནི་ཅིག་དགག་སྒྲུབ་གང་ཡང་མ་བྱེད་བྱས་ནས། ད་ལྟ་ང་ཚོ་སྒོམ་རྒྱག་ཡས་དེ་དམིགས་པ་རྩེ་གཅིག་དེ་འདི་ད་བྱིང་བ་དང་རྒོད་པ་ཚོ་བཀག་དགོས་འདུག་ཨ། འདི་འདྲས་མ་ཡིན་པའི་ཆེད་སེམས་ག་རེ་ཅིག་ཤར་ན་མེ་ཏོག་འདྲ་བོ་དེ་ཁོ་རང་མེ་ཏོག་སྒང་ལ་སེམས་ལྷོད་ལྷོད་ཅིག་དགག་སྒྲུབ་གང་ཡང་མ་བྱེད་པ་འདི་འདྲས་བཞག་པ་ཡིན་ན་ཨ་ནི་སེམས་དེ་ཕར་གང་བྱེད་ཀྱི་སེམས་འཁྲུགས་པ་དེ་ཚོ་མར་ཞི་ནས་དེ་འདྲས་ཡོང་ཡ་འགྲོ་རྗེས་ཁོང་ཚོ་ད་གཙོ་བོ་ད་ཚེ་འདི་ཟེར་ན་ཉིན་རེའི་འཚོ་བའི་ནང་གི་དེ་འགྲོ་སྟངས་དེ་རེད་ཟེར་བ། I see, yeah, okay. རྒན་ལགས་ཀྱིས་འཇོག་སྒོམ་འདི་ཐོག་ལ་ཨ་ནི་བསླབ་བྱ་དཔེ་ཡག་པོ་བསྐྱོན་སོང་། ཨ་ནི་ཐུགས་རྗེ་གནང་། ཨ་ནི་གཙོ་བོ་རྒན་ལགས་ཀྱིས་དམིགས་པ་འདི་ལ་དཔྱད་སྒོམ་མ་བྱས་ད་དཔྱད་པ་མ་བྱས་གསུངས་ཡིན་པ། ཨ་ནི་སོ་སོ་ཨ་ནི་དམིགས་ཡུལ་འདི་ལས་སླ་བོ་ཅིག་ད་ཁ་ལོ་ད་མགོ་རྙོག་པོ་འདྲ་བོ་ཅིག་མེད་ན། ཨ་ནི་ཕལ་ཆེར་སོ་སོ་དཔྱད་པ་བྱེད་འགྲོ་གི་མ་རེད་བ། ཡིན་ན་ཡང་ཁོ་རང་གི་དམིགས་པ་བཞག་ཡ་དེ་ཏིས་ཁ་ལོ་ད་ལས་སླ་བོ་ཅིག་མ་ཡིན་པ་ཏིས་མཁྲེགས་པོ་འདྲ་བོ་ཅིག་ལག་པ་ཡོད་རྒྱུ་ད་གདོང་པ་ཡོད་རྒྱུ་ཚང་མ་དེ་འདྲ་ལ་དམིགས་ཡོང་དུས་ཨ་ནི་རང་བཞིན་དཔྱད་པ་བྱེད་འགྲོ་གི་འདུག་བ། དེ་ཡིན་ཙང་ཨ་ནི་སོ་སོ་དང་པོ་ཨ་ནི་དམིགས་པ་བདམས་དུས་སྐབས་སུ་ཨ་ནི་དམིགས་པ་མཁྲེགས་པོ་མ་བདམས་ན་ནི་ཡག་ས་རེད་པས་ས། རེད་རེད། ད་དཔྱད་སྒོམ་ད་ལྟ་ང་ཚོ་འཇོག་སྒོམ་རེད་བ། གཙོ་བོ་མ་གི་དམིགས་པ་ཁོ་རང་ལ་གནས་མ་གཏོགས་ཅིག་ཁོ་ལ་དཔྱད་པ་བྱས་ནས་འདི་རེད་ད་རེད་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ཟེར་བ། ལས་ང་ཚོ་ཚང་མ་ལས་དང་པོ་རེད། ད་ཡང་ནས་ཀྱི་ས་གནས་ཀྱི་བྱང་ཆུབ་སེམས་དཔའ་དང་ས་ཐོབ་སོང་ན་ཁོ་རང་དབང་ཐོབ་ས་རེད་བ། ད་ལྟ་ང་རང་ཚོ་ལས་དང་པོ་བ་དེ་ནས་སོ་སོའི་སྐྱེ་བོ་དེ་འདྲའི་ཡོང་བ་ཙང་ད་སྒོམ་པའི་སྐབས་ལ་དམིགས་པ་གཅིག་ལ་དམིགས་ནས་སྒོམ་པ་ད་འདི་ལ་དཔྱད་པ་བྱས་ཡོད་མ་རེད། ད་དམིགས་པ་མཁྲེགས་པོ་ཟེར་ན་སྟོང་པ་ཉིད་དང་ད་དེ་འདྲའི་དེ་ཨ་ལས་གནད་འགག་ཁག་པོ་རེད་ཟེར། ད་ལྟ་ང་ཚོ་ཁ་ཡ་ལག་ཡོད་ཀྱི་ཅིག་སྟོན་པ་ཐུབ་པའི་དབང་པོ་དང་ཨ་ནི་ད་དེ་འདྲའི་གི་ཅིག་ཁོ་ནམ་རྒྱུན་དུ་སོ་སོ་དང་འབྲེལ་བ་ཡོད་པའི་ཆོས་སྐུ་དེ་འདྲའི་དེ་འདྲའི་ལ་དམིགས་ན་དེ་ཡག་ག་མི་འགྲོ་ཟེར་བ། ཡིན་ནའི་ད་སོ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 ་ཕར་ཐག་ཆོད་ཡ་རེད། མ་རེད་དགེ་བཤེས་ལགས། དཔེར་ན། སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཅིག་ལ་དམིགས་པ་ཡིན་ན་ཡང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དམིགས་པ་འདི་ལ་ཁྱད་པར་ཡོང་གི་རེད་བ། དམིགས་སླ་བ་དང་ཨ་ནི་དམིགས་པ་མཁྲེགས་པོ་དེ་འདྲ་ཅིག་ད་ཁྱད་ཆོས་མང་པོ་ཡོད་རྒྱུ་ཅིག་དེ་འདྲ་ཅིག་ཡོད་ན། ཨ་ནི་རང་བཞིན་གྱི་ཁྱད་ཆོས་རེ་རེ་དེ་ཚོ་ལ་ཡང་ཨ་ནི་དཔྱད་པ་བྱེད་འགྲོ་གི་འདུག་བ། ད་ཁྱད་ཆོས་ཞེ་དྲག་མེད་རྒྱུ་གི་དམིགས་པ་ཅིག་བདམས་བཞག་ན་ཡག་ག་རེད་པས་ས། ད་འདི་ང་ཚོ་སངས་རྒྱས་ཀྱི་ཁ་སང་འདི་ལ་ཐེ་ཚོམ་ཙམ་ཅིག་འདི་སངས་རྒྱས་བཅོམ་ལྡན་འདས་སྐུ་ཆེན་པོ་འདི་འདྲའི་གསང་བ་ཨ་ནི་ཅིག་མཚམས་མཚམས་མགོ་ལ་མི་ཡ་དབུ་ལ་མི་ཡ་འདི་འདྲའི་གི་ད་དམིགས་པ་ཤོར་འགྲོ་ཉེན་ཁ་འདུག་ཨ། ཨ་ནི་འདི་ཐེ་ཚོམ་ཙམ་ཅིག་འདི་གནད་འགག་རེད་ཟེར་བ། འདི་སའི་ཛི་རེད་བ། འདི་སའི་ཛི་སྐུ། ད་དེ་འདྲ་ཡིན་ན་ཁོ་མིག་བདེ་བོ་འདྲ་བོ་ཆགས་ཀྱི་རེད་བ། དེ་འདྲས་ཀྱི་ཨ་ནི་ཁ་ཤས་ཀྱི་ལྟེ་བའི་སྐབས་སུ་བཞག་ཡ་དང་། ཨ་ནི་ཁ་ཤས་ཀྱི་སོ་སོ་རང་ཉིད་ད་ལྟ་ལམ་རིམ་ཆེན་མོ་རྣམ་གྲངས་ལ་སྦྱར་མ་རེད། སོ་སོ་རང་ཉིད་ཤཱཀྱ་ཐུབ་པ་དང་ཡི་དམ་དུ་སྒོམ་ཡ། ཨ་ནི་ཁ་ཤས་ཀྱི་སེམས་ལ་དམིགས་ནས་ཞི་གནས་སྒོམ་ཡ། ད་དེ་འདྲས་མང་པོ་གསུངས་འདུག་ཟེར་བ། ད་འདི་ནས་ཀྱི་ལོ་ལོ་ལ། ཞི་གནས་ཚར་མ་སོང་། ཞི་གནས་དེ་ཉི་མ་གསུམ་བྱས། ལྷག་མཐོང་དང་ད་འདི་ཤེས་རབ་སྙིང་པོ་དེ་ཁོ་ད་འབྲེལ་བ་ཡོད་དེ་རེད་ཞུ་ད་རོ། ཞི་གནས་ད་སང་ཉིན་ཡང་ཞི་གནས་ཉི་མ་གསུམ་བྱས། ནི་ལྷག་མཐོང་དང་ཤེས་རབ་སྙིང་པོ་ཡོད། འོ་དེ་གསུངས་ན་འགྲིག་གི་རེད་ཟེར་བ། ལགས་སོ། Okay, so Due to the ཨོ་ལགས་སོ་ནི། ས་གཞི་བུ་གཞི་ཆུ་གཞི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མོས་འདུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜལ་ག་ན་ཡ་ཏ་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཕྱོགས་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། རྟེན་རིག་འཛིན་དབང་ཏིང་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག།